ད་ཁྱེད་རང་གསུང་ཡ་དེ་ག་ཚོད་རེད། ཅིག་གི་དེར་ཞིག་འདུག་བསམ་འདུག་དཔེར་ན་ཆ་བཞག་ན་89ལོའི་རྒྱ་ནག་དེ་དང་ད་ལྟའི་རྒྱ་ནག་དེ་ཡིན་ན་ད་དངོས་གནས་ཧ་ལམ་ཅིག་རྒྱལ་ཁབ་མ་འདྲ་བ་གཉིས་ཡིན་པའི་བཟོ་འདྲ་ཅིག་རེད། ང་རང་ཚོ་བོད་པའི་ངོས་ནས་བྱས་ན་རྒྱལ་ཁབ་གཅིག་རེད། ད་བོད་བཙན་འཛུལ་བྱེད་མཁན་དང་ཅིག་བོད་པ་སྡུག་བསྡད་མཁན་གཅིག་པ་རེད་པ། ཡིན་ནའི་ལས་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་དང་གང་ཅིའི་ཐད་ནས་ཡིན་ན་ཁོ་རྒྱ་ནག་གི་རྒྱལ་དམངས་དཔལ་འབྱོར་ཁོ་ད་ལྡབ་གསུམ་བཞི་ཆེར་ཕྱིན་ཚར་བ་རེད། དེ་འདྲ་ཡིན་དུས་ཁོ་ད་འཛམ་བུ་གླིང་ས་ནས་དཔལ་འབྱོར་ཆེར་འགྲོ་དུས་ཁོ་སྟོབས་ཤུགས་དང་དེ་ཚོ་ཞེ་པོ་ཅིག་ཡོད་རེད་པ། དེའི་སྐབས་དེ་མི་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་དང་ད་ལྟ་ཡིན་ན་ངོ་རྒོལ་བྱས་ཟེར་དུས་ཙམ་པ་ཁོའི་ནུས་པ་དེ་ཞེ་པོ་ཅིག་ཁྱད་པར་ཕྱིན་ཡོད་རེད། ལྷག་པར་དུ་ནི་89སྐབས་ལ་ཡིན་ན་ཐེན་ཨན་མེན་གྱི་དེ་ཡ་ཨ་ནི་དྲག་གནོན་བྱས་ཚར་རྗེས་ལ་ད་ཧ་ལམ་འཛམ་བུ་གླིང་ནང་ལོགས་ཀྱི་ད་རྒྱ་ནག་དེ་ད་རེས་ཁ་སང་ཧ་ལམ་ཅིག་གི་འབར་མའི་གཞུང་གི་དྲག་པོའི་གཞུང་དེའི་བཟོ་འདྲ་ཅིག་ད་ཚང་མ་ལོག་གི་ཁོ་ཚོ་ད་རྦད་དེ་སྐྱོ་པོ་ལྐུགས་པ་སྨྱོན་པའི་བཟོ་འདྲ་འདི་རེད་ཟེར་ཡག་ཅིག་ཨིན་ཌེག་སི་བཟོ་འདྲ་ཅིག་མཐོང་ཆུང་བྱ་རྒྱུ་ར། རེད། ད་ད་ལྟའི་རྒྱ་ནག་དེ་ཡིན་ན་ཕྱོགས་གཅིག་ནས་ཆབ་སྲིད་བྱེད་སྟངས་དེ་ཚོ་ཞེ་དྲག་སྡུག་ཅག་ཡིན། མི་གང་ག་ལོག་གིས་ད་སེམས་ནང་སེམས་ཁོག་དེ་ལ་ཡིན་ནའི་ཕྱོགས་གཞན་པ་གཅིག་ནས་ད་གཅིག་གི་ལག་པ་མ་རྩ་དང་དངུལ་དང་དེ་ཡིན་དུས་ད་དེ་ལས་གཅིག་བརྩི་འཇོག་རེ་ཞིག་དང་དོ་སྣང་མ་བྱེད་རང་བྱེད་ཁྱི་སྐོར་བ་དེ་ཡོད་པ་དེ་ཡིན་ན་རྒྱལ་སྤྱིས་ཧ་གོ་སྐོར་ལ་རྒྱ་ནག་གཞུང་ཁོ་རང་ཚོས་ཧ་གོ་ཙམ་པ་སྔ་མོ་དང་མ་འདྲ། 89ལོ་དང་མ་འདྲ་ཡིན་ན་ད་རེས་ཁ་སང་ཁོ་ཚོ་བྱེད་ཡག་གི་ནུས་པ་དེ་འདུག་ཨ། ཅིག་ངོ་རྒོལ་བྱེད་ཡག་གི་ནུས་པ་དེ་སྔ་མོ་དེ་ནི་གལ་ཡོད་མ་རེད། ད་ཁྱེད་རང་གི་ལན་གཉིས་པ་དེ་ཅིག་གི་ནོར་ཝེ་གི་ཕྱི་འབྲེལ། ངས་ཕྱི་འབྲེལ་བས་ད་མཚམས་འཇོག་བྱེད་ཀྱི་རེད་ཟེར་ཞུ་གི་མེད། ད་མ་ཚང་ངས་ད་ཧ་གོ་མ་རེད། ཡིན་ནའི་ལས་ད་ང་ཚོ་ཚོད་དཔག་བྱས་ན་ད་མི་ཚོས་དབྱེ་ཞིབ་བྱེད་མཁན་ཚོས་ཕྱི་འབྲེལ་རང་ད་བས་ད་མཚམས་འཇོག་བྱེད་ཡག་ད་ཕལ་ཆེར་བྱེད་མདོག་ཁ་མ་རེད། དེ་ཡིན་ནའི་ལས་ནོར་ཝེ་དང་རྒྱ་ནག་བར་དུ་ལ་ཡ་དཔལ་འབྱོར་གྱི་འབྲེལ་བ་དང་། ལྷག་པར་དུ་ཚོང་འབྲེལ་ཁོང་ཚོ་ཡིན་ན་ཆེན་པོ་ཞེ་དྲག་ཞིག་ཚོང་འབྲེལ་ཡོད་རེད། ནོར་ཝེ་ཡིན་ན་རྡོ་སྣུམ་དང་དེ་མང་པོ་ཞེ་པོ་ཅིག་འདུག་རྒྱ་ནག་ལ་དགོས་ཀྱི་ཡོད་རེད། ཁོང་ཚོ་ཚོང་འབྲེལ་ཆིངས་ཡིག་ཅིག་བཞག་འགྲོ་ཡོད་རེད། ད་དེ་ཕལ་ཆེར་བཞག་ཡ་ཁག་པོ་ཆགས་སྲིད། དེ་གི་འདི་ངས་ད་གིན་ཞུས་པ་དེ་རེད། གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་གིས་དེ་སྔོན་ལ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་དེ་ཚོ་མ་འདྲ་ཡིན་ན་ནོར་ཝེ་ནང་ལོགས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོ་ཡང་དམིགས་བསལ་བྱས་བྱས་ཡིན་ན་ཁོང་ཚོ་རྒྱ་ནག་ནང་ཡོང་བཅུག་ཡ། བོད་ལ་ལྟ་སྐོར་འགྲོ་བཅུག་ཡ། རྒྱ་ནག་གཞུང་སྐད་ཆ་བྱེད་ཡ་འདི་མང་པོ་ཅིག་རེད། ད་ཕལ་ཆེར་འདི་གས་གང་ག་མཚམས་འཇོག་བྱེད་ཀྱི་རེད་ཅེས་བྱས་མི་ཚོད་དཔག་བྱེད་ཀྱི་འདུག་རེད་རེད། ལགས་སོ། དེ་ནས་ང་རང་ཚོ་ཡང་བསྐྱར་ཁ་པར་ཅིག་འདུག་དེ་ནས་འོད་ཟེར་ལགས་གཞིས་ཀ་རྡ་རམ་ས་ལ་ནས་ཁ་པར་བཏང་གི་འདུག་འོད་ཟེར་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ཏེའུ་བརྩོན་འགྲུས་པ་ལ་དྲི་བ་ཞིག་བཏང་ཆོག་ཞིག་ལགས་སོ། ད་ང་ཚོ་འདི་ལིའུ་ཞའོ་པོ་ལ་ཞི་བདེ་གཟེངས་རྟགས་ཕུལ་ཏེ་དེ་མི་སྲིད་པའི་ད་ལོ་ད་མི་ཆ་ཚང་དགའ་བོ་བྱེད་ཡ་དང་དེ་ལ་ཅིག་རྐང་ཚང་ལོ་གི་ འོད་ཟེར་ལགས། འོད་ཟེར་ལགས་ཁྱོད་སྐད་དེ་ཡག་པོ་ཅིག་གོ་མི་འདུག་ཁྱེད་རང་བརྙན་འཕྲིན་དེ་མར་སྐད་གསལ་ནི་མི་ཤེས་ཡོང་ས་མ་རེད། བརྙན་འཕྲིན་མར་གསལ་དགོས་འདུག་ནས་ཡང་ཕྱིར་སོང་ན་ན། ལའོ། གོ་གི་འདུག་གས། རེད། སོང་ན་ན། ལགས་སོ། ད་དེ་ཡིན། ངའི་དྲི་བ་དེ་དེ་ཡིན་ནི། ལིའུ་ཞའོ་པོ་ལ་གལ་སྲིད་ང་ཚོ་གི་བོད་པ་ནང་ལ་སྤྱི་ཚོགས་ནང་ལ་བཤད་པ་ཡིན་ན་ཨ་ནི་ང་ཚོ་བོད་པ་ཞིག་གི་ཞི་བདེ་གཟེངས་རྟགས་དེ་ཨ་ནི་རག་པ་ལས་ལིའུ་ཞའོ་པོ་གི་རག་པ་དེ་ཨ་ནི་ཡག་དང་དེ་ལ་དཔེ་མི་སྲིད་པའི་ཅིག་བཀའ་སློབ་ཅིག་དགའ་ཡ་ཡོད་རེད་ཅེས་མི་དེ་ཚོ་དེ་ནི་བཤད་ཀྱི་འདུག་དེ་ཡིན་ཙང་མ་ལིའུ་ཞའོ་པོ་གི་ཞི་བདེ་གཟེངས་རྟགས་རག་ཡ་དེ་གིས་ང་ཚོ་བོད་མི་རིགས་ཀྱི་ནི་བདེན་མཐའ་གསལ་ཡ་དང་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཅིག་ཁེ་བཟང་འགྲོ་མ་སོང་ན་དེ་འདྲའི་གི་ཕྱོགས་ནས་ཅིག་ནུས་པ་ཆེ་ཡོང་བ་གི་ནི་ཅིག་གྲུབ་འབྲས་འགྲོ་ག་འདྲ་སེ་སླེབས་ཡོད་མེད། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ཚེ་རིང་རྒྱལ་ལགས་གསུང་གནང་ན། ཨོ། ད་ཆི་རེད་ཟེར་ན་ད་ཨ་ནི་ཕྱོགས་འདི་མོ་ཟིག་ནས་ལྟ་དགོས་གི་རེད་བསམ་གི་འདུག་ད་ཅིག་བོད་གི་གནད་དོན་དེ་ཨ་ནི་ཅིག་སེལ་ཡ་ལ་ཨ་ནི་ཅིག་རྒྱ་ནག་གི་ལ་དཔེ་འཇོག་རྒྱུ་ན་བརྟེན་དགོས་གི་རེད། ད་དཔེ་འཇོག་རྒྱུ་ན་ཤུགས་གཙོ་བོ་དེ་ཨ་ནི་ང་ཚོའི་གནད་དོན་དེ་སེལ་ཡ་ལ་རྒྱ་ནག་དེ་དམངས་གཙོ་འགྱུར་ཡ་དང་རྒྱ་ནག་དེ་ང་ཚོ་དཔེ་འཇོག་རྒྱུ་ན་ཨ་ནི་ཅིག་ད་སྐད་ཆ་ཟེར་ན་ཆོག་གི། གནས་ལུགས་ཟེར་ན་ཆོག་གི། ཁོ་བཤད་ས་ཡོད་ཡ། ཨ་ནི་ཅིག་ཐག་གཅོད་བྱ་ཁོ་རང་ལམ་ཁ་ཟིག་ཡོད་ཡ། དེ་འདྲ་ཟིག་ག་ཁོ་གཉིས་བསམ་བློ་གཏོང་དགོས། དེ་འདྲ་དེ་འདི་གང་དེ་ལ་ཨ་ནི་ཅིག་ད་བོད་པ་ཟིག་ག་ཨ་ནི་རག་ནོ་དང་ལིའུ་ཞའོ་པོ་ལ་རག་ནོ་གཉིས་ཀ་ཨ་ནི་ད་ཞིག་ཁྱད་པར་ཆེན་པོ་ཅིག་རེད་བསམ་གི་འདུག་ཨ་ནི་དེ་ཆི་ཟིག་རེད་ན་ཅིག་ད་ལྟ་བར་དུ་རྒྱ་ནག་གི་ཨ་ནི་ད་ཅིག་བོད་པ་ལ་དེ་གང་དེ་ལ། ད་ཅིག་ཁོ་རང་གི་དྲིལ་བསྒྲགས་དང་མང་ང་ཟིག་གི་ཐོག་ནས་ཅིག་རྒྱ་མི་རིགས་ཀྱི་སེམས་ནས་ར་ཅིག་ཨ་ནི་གཞན་པ་ཟིག་ཨ་ནི་ཅིག་ཆི་ཟིག་ཅིག་ཨ་ནི་རྒྱ་མི་རིགས་ལ་ཅིག་ལྟ་སྟངས་ལོག་པ་འཛིན་མཁན་ཅིག་དེ་འདྲ་ཟིག་གི་བག་ཆགས་བཞག་པ་རེད། དེ་འདི་སྒང་དེ་ལ་ཅིག་བོད་པ་ཟིག་ག་ཨ་ནི་ཞི་བདེ་གཟེངས་རྟགས་རག་ན་ཅིག་རྒྱ་ནག་ཁོ་རང་གི་ནང་ལོགས་ལ་ཨ་ནི་ཤུགས་རྐྱེན་མང་ང་ཟིག་ཐེབས་ཐུབ་གི་མ་རེད། ཨ་ནི་ད་ཅིག་ལིའུ་ཞའོ་པོ་ལ་རག་ཡ་ན་ཨ་ནི་རྒྱ་ནག་གི་དཔེ་འཇོག་རྒྱུ་ན་ད་མི་རིགས་ཀྱི་ཞེན་ཁོག་ལབ་ཡ་དང་ད་ཅིག་དེ་ཚོ་དེའི་དཔེ་འཇོག་རྒྱུ་ན་བར་ཆད་དེ་ཡོད་པ་མ་རེད། མེད་དེ་སྒང་དེ་ལ་ད་ཅིག་རྒྱ་ནག་གི་ཁོ་ཚོ་དང་ཁོ་གཉིས་ད་ནང་གི་འཐབ་རྩོད་པ་ན་ཆོག་གི། མི་མང་ན་ཆོག་གི། ཨ་ནི་ཅིག་ད་ཅིག་སེམས་ཐག་ཉེ་བོ་ཟེར་ན་ཆོག་གི། གང་ལྟར་ཀྱང་ཅིག་ཨ་ནི་བསམ་བློ་གཏོང་ཁ་སྟབས་བདེ་བོ་གི་ཨ་ནི་དེ་འདྲ་གི་ཁོར་ཡུག་ཟིག་གི་ནང་ན་ཡོད་དེ་སྒང་དེ་ལ་ད་ཅིག་མི་མང་ཚང་མ་གི་དཔེ་འཇོག་རྒྱུ་ན་ཅིག་དམངས་གཙོ་གི་འདིའི་ཕྱོགས་ལ་དཔེ་འཇོག་རྒྱུ་ན་ད་ཅིག་ལས་འགུལ་ཡིན་ན་ཆོག་གི། ཨ་ནི་ཅིག་སྔར་ལས་ཨ་ནི་ཅིག་ཁོང་ཚོ་ཁོ་གཉིས་ཅིག་ད་སྤེལ་ཡ་ཟེར་ན་ཆོག་གི། འདི་རྒྱ་ནག་ད་དམངས་གཙོ་བསྒྱུར་ཡ་ལ་དཔེ་འཇོག་རྒྱུ་ན་ཤུགས་རྐྱེན་འདོན་ཡ་ལ་ཨ་ནི་ནུས་པ་གལ་ཆེན་ཟིག་ཐོན་གི་རེད་བསམ་གི་འདུག་ རེད། ལགས་སོ། ཐུགས་རྗེ་ཆེ། ཡང་དེ་ནས་ཡང་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་བཟོད་པ་ལགས་ཁ་པར་བཏང་གི་འདུག་ངག་དབང་བཟོད་པ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལོ་ལོ། ཧ་ལོ། ཧ་ལོ། གསུང་གནང་ན། ལོ། ཤེས་འདུག་གས། གོ་གི་འདུག་ཤེས་འདུག་གས། གསུང་གནང་ན། ཨ་ནི་ད་ལྟ་སྐུ་ཞབས་ལོ་ཞོགས་པ་ལ་ནི་ཁ་སང་ཞི་བདེའི་གཟེངས་རྟགས་ཟེར་བ་ལ་ནི་འཚམས་བཀྲ་ཤིས་བདེ་ལེགས་ཡོད་ལ་ཡིན། རེད། ཨ་ནི་ད་དེ་དང་ཕྱོགས་མཚུངས་ཨ་ནི་རྒྱ་ནག་གི་ནང་ལོགས་ཀྱི་ཨ་ནི་ད་དམངས་གཙོ་དོན་གཉེར་བ་ཡོངས་རྫོགས་ཀྱི་ད་ཁ་སང་ན་སེམས་ནང་ལ་སྤོབས་པ་སྐྱེ་དགོས་ཡ་དེ་རེད་ལ་ལ་དུ་བཤད་ཅིག་དང་ཨ་ནི་ཁ་སང་བ་ད་རྒྱ་ནག་འགོ་འཛིན་ཧོ་ཅིན་ཐའོ་དང་ཞི་ཅིན་ཕིང་ཨ་ནི་སྲིད་བློན་ཧན་ཅང་བ་གཙོས་པའི་ཨ་ནི་ཁ་སང་རྒྱ་ནག་དམར་ཤོག་ཚོགས་པའི་ཨ་ནི་འགོ་ཁྲིད་རྣམ་པ་ད་ད་རེས་གདོང་པ་ཐུག་པོ་འདི་ལ་ལྷོད་བྱས་ནས་ཨ་ནི་ངོ་ཚ་སྐྱེ་དགོས་ཡ་གི་དུས་ཚོད་དེ་བབས་པོ་འདུག་ལ་ནི་ཨོ་ད་བཤད་ཡིན། ད་རེས་ག་ཟེར་ན། བདེ་འཇགས་དེའི་སྒང་ལ་ཨ་ནི་སྐུལ་ལྕག་གཏོང་བ་དེ་ལ་བརྟེན་ནས་ཨ་ནི་ཁྱོད་རང་ཚོ་ངོ་ཚ་སྐྱེ་དགོས་ཡ་དུས་ལ་བབས་སོང་ལ་ནི་ཨོ་ད་བཤད་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ནི་ཚེ་དང་བ་ཞིག་ཨོ་ལགས། ད་ད་ལྟ་འདི་དྲི་བ་འདི་ག་རེ་ཡིན་འདུག་དེ་ཡིན་ནའི་ག་རེ་ཟེར་ན་ཁོ་རང་གིས་གནད་འགག་ཆེན་པོ་ཅིག་ངས་འདི་བྱས་སོང་ས་རེད་བྱུང་། གནད་འགག་འདི་ག་རེ་མཐོང་སོང་ཟེར་ན། ལིའུ་ཞའོ་པོ་ལ་ཡ་ཞི་བདེའི་གཟེངས་རྟགས་སྤྲད། ད་ལིའུ་ཞའོ་པོ་ཡིན་ན་རྒྱ་ནག་གི་བཙོན་ཁང་ནང་ཡོད་རེད་བ། རྒྱ་ནག་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཞེ་དྲག་སྐྱོ་པོ་ཡོད་པ་འདི་ད་སྔ་མོ་ནས་མི་གང་ག་ཤེས་ཀྱི་ཡོད་རེད། ཨ་ནི་ཤེས་པའི་སྐབས་དེ་ད་དེར་གས་རྒྱ་ནག་གི་དཔལ་འབྱོར་དེ་ཞེ་པོ་ཅིག་ཡར་རྒྱས་འགྲོ་ཙམ་པ། ཡང་རྒྱལ་ཁབ་མང་པོ་ཅིག་གིས་ཨོ་རྒྱ་ནག་གི་ཕལ་ཆེར་ལམ་ལུགས་དེ་ལས་ཁོ་ཁྱད་ཆོས་ཡོད་ས་རེད། རྒྱལ་ཁབ་སྐྱོ་པོ་འདུག་ད་གང་ག་ལོག་མི་ཡར་རྒྱས་བཏང་ཡ་འདོད་པ་ཡོད་རེད་པ། ཨ་ནི་རྒྱ་ནག་གཞུང་དངོས་གནས་ཅིག་མི་སྐྱོ་པོ་མང་པོ་ཅིག་སྐྱོ་པོའི་ནང་ནས་ད་གང་ལྟར་དེར་གས་སུ་ཕྱུག་འགྱུར་ལམ་ཁར་ཕྱིན་བྱས་ཡིན་ནའི་ཡག་པོ་ཞེ་དྲག་བྱུང་མྱོང་ཡོད་རེད་པ། བྱས་ཙང་ཅིག་རྒྱ་ནག་ལོ་རྒྱུས་ག་ཚོད་རེད་དེ་དཔེ་ལྟ་ས་མི་འགྲོ་བསམ་བྱས། ད་གང་ལྟར་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དཀའ་ངལ་ཡོད་པ་ཅིག་ཡོད་རེད་པ། ཆབ་སྲིད་འདི་གའི་མི་ཁ་ཤས་ཀྱིས་མཐོང་ཁ་བྱས། ཁ་ཤས་ཀྱིས་མ་མཐོང་ཁ་བྱས། རྒྱ་ནག་གཞུང་གིས་ད་ཡོད་པའི་བཟོ་མེད་པའི་བཟོ་ལྟར་བྱས་ག་ལེ་ག་ལེ་མར་འཇམ་བཟོ་རེད། ད་ཅིག་གི་ཨེ་འདྲས་ཅིག་གི་ཁ་བཅོས་རུ་གཡོག་བྱས་གསལ་པོ་མེད་པ་བཟོས་པའི་དུས་ཚོད་དེ་ཡང་ད་རིང་ད་ལིའུ་ཞའོ་པོ་རག་པ་འདི་ཡིན་ན་ཧ་ལམ་ཅིག་གི་རྒྱ་ནག་གཞུང་ཁོ་རང་ཚོ་ཡིན་ནའི་རེད། ཡང་ཕྱི་རྒྱལ་གྱི་ནུབ་ཕྱོགས་རྒྱལ་ཁབ་དང་ད་རྒྱ་ནག་དང་འབྲེལ་བ་ཕྱིན་རྒྱལ་ཁབ་ཚང་མའི་ངོས་ནས་ཡིན་ནའི་རེད། ཧ་ལམ་ཅིག་གཡོལ་ཐབས་མེད་པའི་ད་ཅིག་གི་མིས་ཕར་གང་བྱུང་མ་བྱུང་གཡོལ་ཐབས་མེད་པའི་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཅིག་བཟོས་སོང་ང་། ད་གནས་ཚུལ་དེ་ག་རེ་ཟེར་ན། ག་ད་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་དང་ཞི་བདེའི་ཨ་ནི་ད་གཟེངས་རྟགས་གལ་ཆེ་ཤོས་དེ་ཐོབ་མཁན་མི་དེ་ད་རྒྱ་ནག་བཙོན་ཁང་ནང་ཡོད་རེད། དེ་ཡིན་ན་མ་འདྲ་དེ་ག་རེ་ཟེར་ན། འབར་མའི་དྲག་པོའི་གཞུང་གིས་ཡིན་ན་ཨང་སང་སུའུ་ཅི་བཙོན་ཁང་ནང་བཅུག་ད་རྒྱ་ནག་གཞུང་གིས་ཡིན་ན་ལིའུ་ཞའོ་པོ་བཙུགས་དེ་ངས་བྱས་ན་རྩ་བ་ཐོག་ནས་མ་འདྲ་ཡོད་རེད། ག་རེ་ཟེར་འདྲ་གི་མི་འདུག་ག་རེ་ཟེར་ན། འབར་མའི་གཞུང་དེ་ཡིན་ན་དྲག་པོའི་གཞུང་དེ་ཁོ་རང་ཚོ་རང་ད་ཧ་ལམ་མི་སུ་ནས་ག་ཚོད་རེད། ད་ངས་ད་གིན་ཞུ་ཡ་འདི་རེད། མི་གཅིག་ཆོག་པང་སུ་དེར་ཅིག་གང་ག་བརྩི་གི་ཡོད་རེད། འབར་མའི་གཞུང་གིས་ཞེ་པོ་ཅིག་འཛམ་བུ་གླིང་ལ་ཡ་འཇིགས་སྐུལ་བྱེད་ཡ་དང་ཤུགས་རྐྱེན་བྱེད་ཡ་གི་ནུས་པ་གང་ཡང་ཡོད་མ་རེད་ར། གང་ག་ལོག་གི་ད་ཁོ་རའི་ཕ་གིར་ཡ་གཅིག་གི་ཁུངས་འཁྱོལ་ལ་མ་འཁྱོལ་བྱས་ད་ལོ་མཇུག་མ་ལོ་དེ་ག་རེ་བྱས་ཡོང་། མཇུག་མ་ལོ་དེ་ག་རེ་བྱས་ཡོང་ཟེར་བྱས་འདི་བདེན་སྐྱོང་གི་རྒྱལ་ཁབ་ཆུང་ཆུང་སྐྱོ་པོ་ག་ཚོད་རེད། བུ་སུ་ཏོག་ག་ཅིག་རེད། ད་རྒྱ་ནག་དེ་ཡིན་ན་ད་རེས་གལ་སྲིད་ཡིན་ན་ཁོ་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་མཁན་དང་འཛམ་བུ་གླིང་གི་ཨ་ནི་ཅིག་སྒྲིག་གཞི་དང་འདི་ནས་ཨ་ནི་བཟོ་མཁན་གཙོ་བོ་ཅིག་གི་རྒྱལ་ཁབ་ཆགས་ཙམ་པ། ད་རྒྱལ་ཁབ་དེ་ཡིན་ན་རྩ་བའི་འཛམ་བུ་གླིང་གི་མི་ཚང་མས་ཡིད་ཆེས་བྱེད་ས་དང་ཚང་མས་བརྩི་འཇོག་བྱེད་སའི་ཁོ་རྩ་འཛིན་འབྱོར་བ་འདི་ཨ་ནི་རྩིས་མེད་བཏང་དུས་ཙམ་པ་ད་དེ་གཉིས་བར་ལ་ཞེ་དྲག་གི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད་བསམ་འདུག་བྱས་ཙང་ད་རྒྱ་ནག་གཞུང་ངོས་ནས་ད་དེ་ཧ་ལམ་གཡོལ་ཐབས་མེད་པ་ཆགས་བསྡད་ཡོད་རེད་བསམ་འདུག་རྒྱ་ནག་གི་དཀའ་ངལ་འབྱོར་བ་དཀའ་ངལ་དེ་མི་ཚང་མས་གཡོལ་ཐབས་མེད་པ་ཅིག་བྱས་ད་མི་དངོས་གནས་ཅིག་ཁ་ཐུག་མ་ལྟ་རང་ལྟ་ཞིག་བཟོས་བཞག་ཡོད་རེད་བསམ་འདུག་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ལ་བརྟེན་ནས་ད་ལྟ་རྒྱ་ནག་གི་ནང་གི་གནས་སྟངས་འདི་ད་འཛམ་གླིང་ག་ས་གང་ནས་ཅིག་གསལ་བོ་ཆགས་ཡ་གི་དེ་འདྲ་གི་གནས་ཚུལ་ཅིག་བསྒྲགས་ཡོད་ཟེར་ནས་དེ་རིང་གི་ད་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་སྟེང་དུ་ཡང་ཡང་དང་ཡང་དུ་གསུངས་སོང་། དེ་མ་ཐག་ད་ཐེངས་ཀྱི་མཛད་སྒོ་དེ་ན་ད་ཐེབས་ཐང་ཞིག་ལ་མཐོང་ཡོད་རེད། རྒྱ་ནག་གི་ནང་གི་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་མང་པོ་ཞིག་སླེབས་འདུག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 ་ད་མང་ཆེ་ཕྱི་ལོགས་ནས་རེད་དང་། པེ་ཅིན་ནས་ཡོང་བྱས་ཕྱི་ལོགས་ལ་ཡོང་བྱས་ཨ་ནི་ད་ཕྱི་རྒྱལ་ནས་ཕ་གིར་འགྲོ་མཁན་གཅིག་གཉིས་ཅིག་ཡོད་པ་འདྲ། ད་ཁོང་ཚོ་ལ་ད་ཞེ་པོ་ཅིག་རྒྱ་ནག་གཞུང་འཇིགས་སྐུལ་བྱས་བྱས་དེ་ལས་ཡིན་ནའི་གང་ལྟར་ད་མུ་མཐུད་ཕྱིན་བྱས་ཨ་ནི་འདི་ག་འདི་གང་ལྟར་ད་སྐུ་མགྲོན་སྟོང་ཕྲག་ཅིག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་ནན་སི་ཕེ་ལོ་སི་དེ་ད་འཛམ་བུ་གླིང་ནང་དངོས་གནས་ཀྱི་མི་གྲགས་ཅན་མང་པོ་ཕེབས་འདུག་ཨ། རེད། ལགས་སོ། ཐུགས་རྗེ་ཆེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་ཡང་བོད་ཀྱི་དུས་བབ་ཀྱི་གསར་འགོད་པ་ཚེ་རིང་རྒྱལ་གཉིས་ནས་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱལ་བ་ཀརྨ་པ་གི་ད་སྐུ་ཕྲེང་རིམ་བྱོན་གྱི་དེའི་ལོ་དང་འགོ་འཛུགས་བྱས་ནས་ལོ་900ལྷག་ཕྱིན་པའི་དུས་ཚོད་དེ་གི་དང་བསྟུན་ནས་དེ་གི་ཐད་ནས་བགྲོ་གླེང་ཞུ་གི་ཡིན། ང་ཚོ་ཁ་པར་བཏང་མཁན་ཚང་མ་ལའང་ཐུགས་རྗེ་ཆེ་ཞུ་ནི་ཡིན།